གལ་སྲིད་དྲག་པོའི་གདུག་རྩུབ་ཀྱི་སྲིད་གཞུང་དེ་འགྱུར་བ་ཐེབས་ཐུབ་པ་དང་མཚམས་འཇོག་བྱས་པ་ཡིན་ན། བོད་ནང་གི་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་བྱུང་གི་མ་རེད། དེ་མཚམས་འཇོག་བྱེད་ཀྱི་རེད། ཡིན་ཡང་འཛམ་བུ་གླིང་གི་རྒྱལ་ཁབ་ཚོས་རྒྱ་ནག་གིས་བཤད་པ་གཞིར་བཟུང་ནས་རྗེས་སུ་འབྲངས་ཏེ་བཙན་བྱོལ་སྤྱི་ཚོགས་ནས་དེ་ལ་སྐྱོན་བརྗོད་བྱས་འདུག་དང་མི་འདུག་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་འདུག་དང་མི་འདུག་དེའི་ཐོག་ལ་དོ་སྣང་བྱེད་མཁན་མང་དུ་འགྲོ་གི་ཡོད་པ་ལས། རྒྱ་ནག་གཞུང་གིས་བོད་ཐོག་ལ་དྲག་པོའི་སྲིད་གཞུང་དེ་མཚམས་འཇོག་བྱེད་དགོས་པ་དང་འགྱུར་བ་གཏོང་དགོས་པ་སོགས་སྐྱོན་བརྗོད་བྱེད་མཁན་ཤུགས་ཆུང་ཆུང་ཆགས་བཞིན་ཡོད་རེད། དེ་ཚོ་དྲང་པོ་ཆགས་བཞིན་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། རང་ལུས་མེར་སྲེག་བཏང་མཁན་གྱི་བོད་མི་གང་ཟག་དེ་ཕར་ཕྱོགས་ཀྱི་དགྲ་བོའི་བྱེད་སྟངས་གཅིག་དང་། སྲིད་བྱུས་སྡུག་པོ་གཅིག་གི་འོག་ལ་སྡོད་མི་ཐུབ་པ་དང་། བཟོད་མི་ཐུབ་པའི་རྐྱེན་ལས་བྱུང་བ་རེད། གལ་སྲིད་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་མ་བྱུང་བ་བྱེད་དགོས་པ་ཡིན་ན། དང་པོ་ང་རང་ཚོས་འབྱུང་སའི་རྐྱེན་དེ་མེད་པ་བཟོ་དགོས་རེད། ང་ཚོའི་ལོ་རྒྱུས་ཐོག་ལ་བལྟས་ན། ཕྱི་ལོ་1963ལོ་ལ་ཝེ་ཏི་ནམ་གྱི་དགེ་འདུན་པས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཚགས་པར་ཐོག་ལ་ཐོན་པའི་སྐབས་སུ། དེའི་ཐོག་ལ་ཨ་རིའི་སྲིད་འཛིན་གྱིས་ཤུགས་ཆེན་པོས་གཏམ་བཤད་བྱས་ཡོད་རེད། དེའི་རྐྱེན་གྱིས་ཝེ་ཏི་ནམ་ནང་ལ་འགྱུར་བ་མང་པོ་ཐེབས་ཡོད་རེད། ཕྱི་ལོ་1969ལོར་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གི་ན་གཞོན་གཅིག་རང་ལུས་མེར་སྲེག་བཏང་བའི་སྐབས་སུ། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་དུ་མི་འབུམ་ལྔ་ཙམ་ཞིག་གིས་མྱ་ངན་གུས་འདུད་ཀྱི་མར་མེ་ཁྲོམ་སྐོར་གནང་ཡོད་རེད། མར་མེ་ཁྲོམ་སྐོར་གནང་བ་དེའི་རྐྱེན་གྱིས་རིམ་པས་ཅེཀ་སྤྱི་མཐུན་རྒྱལ་ཁབ་དེང་སང་རང་དབང་མང་གཙོའི་རྒྱལ་ཁབ་ཅིག་ཆགས་ཡོད་པ་དང་། ད་ལྟའི་བར་དུ་རང་ལུས་མེར་སྲེག་བཏང་མི་དགོས་པའི་སྤྱི་ཚོགས་ཤིག་ཆགས་ཡོད་རེད། བོད་ནང་གི་བོད་མི་གཅིག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་སྐབས། འཛམ་བུ་གླིང་གི་དྲང་བདེན་གྱི་རྒྱལ་ཁབ་དང་། རང་དབང་མང་གཙོའི་རྒྱལ་ཁབ་སོགས་སུ་མི་འབུམ་དང་ས་ཡ་མང་པོ་རྒྱབ་ལ་ལོག་ནས་མྱ་ངན་གྱི་གུས་འདུད་ཞུས། མར་མེ་ཁྲོམ་སྐོར་བྱས་པ་དང་། དྲང་བདེན་གྱི་སྲུང་སྐྱོབ་གནང་ཐུབ་མཁན་ཞིག་བྱུང་བ་ཡིན་ན། རྒྱ་ནག་དམར་པོའི་གཞུང་དེ་སྙིང་རྩ་འདར་དགོས་པ་ཞིག་བཟོ་ཐུབ་ཀྱི་ཡོད་རེད། དེང་སང་རྒྱ་ནག་དམར་གཞུང་གིས་ག་རེ་ཟེར་ནས་སྤོབས་པ་ཆེན་པོའི་ཐོག་ནས་བོད་ནང་གི་བོད་མི་རང་ལུས་མེར་སྲེག་བཏང་བ་དེ་ཚོ་འཚེ་བའི་ལས་འགུལ་རེད་ཟེར་བ་དང་། རྐྱེན་ཡོངས་རྫོགས་དེ་ང་ཚོའི་མགོ་ཐོག་ཏུ་ཚུར་གཡུགས་པ་དེ་ག་རེ་ཆགས་བཞིན་ཡོད་རེད་ཟེར་ན། སྤྱིར་འཛམ་གླིང་ཡོངས་རྫོགས་ཀྱིས་རྒྱ་ནག་དམར་ཤོག་གི་བྱེད་སྟངས་སྡུག་པོ་དེ་ལ་སྐྱོན་བརྗོད་བྱེད་མ་ཐུབ་པ་དང་། ཁོང་ཚོའི་ཐད་ཀར་གདོང་པ་ལ་མཛུབ་མོ་བཙུགས་ནས་བཤད་མ་ཐུབ་པ་དེའི་རྐྱེན་གྱིས། ཁོང་ཚོས་སྤོབས་པ་དང་གདེང་ཚོད་སླེབས་ཏེ། བོད་མི་ཚོ་བསད་རྐྱང་དང་གཏུབ་རྐྱང་བྱེད་ཀྱི་ཡོད་རེད། སྤྱིར་བོད་ཡོངས་རྫོགས་དམག་གི་གྲ་སྒྲིག་དང་དམག་སའི་གྲ་སྒྲིག་བཟོ་དགོས་པ་དེ་རྒྱ་གཞུང་གི་གདུག་རྩུབ་སྲིད་བྱུས་ལ་སྐྱོན་བརྗོད་དང་ཁ་གཏད་དུ་ལངས་མ་ཐུབ་པའི་རྐྱེན་གྱིས་ཡོང་བཞིན་ཡོད་རེད། དེ་ཡིན་དུས། རྒྱུ་མཚན་དེ་དག་ཚང་མ་ད་རེས་གྲོས་ཚོགས་ར་བ་འདིའི་ནང་ལ་བཤད་འདོད་བྱུང་སོང་། ལྷག་པར་དུ་རང་ལུས་མེར་སྲེག་བཏང་མཁན་གང་ཟག་དེ་ལ་སྐྱོན་བརྗོད་བྱས་པ་མ་རེད་ཟེར་བ་དེ། ང་རང་ཚོ་ག་དུས་དེའི་འོག་ཏུ་འགྲོ་ཡ་ཡིན་ན། གདུག་རྩུབ་ཅན་གྱི་མི་ཞིག་རྩ་བ་ཉིད་ནས་འཇིག་རྟེན་འདིར་སྡོད་མ་ཐུབ་པ་ཤི་འགྲོ་མཁན་དེར་ང་ཚོས་ད་དུང་སྐྱོན་བརྗོད་བྱེད་དགོས་ཞེས་བཤད་པ་དེ། བདེན་པ་ཞེས་པ་དེ་ག་རེ་ཞིག་ཆགས་ཀྱི་འདུག་གལ་སྲིད་ང་ཚོས་དངོས་གནས་དེ་འདྲ་ཞིག་བྱས་པ་ཡིན་ན། བོད་ནང་དུ་རང་ལུས་མེར་སྲེག་བཏང་མཁན་བོད་མི་མང་ཆེད་རང་ལུས་མེར་སྲེག་བཏང་མཁན། བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་བཏང་མཁན་དང་། རང་ཤི་བརྒྱབ་མཁན་དེ་ཚོ་ཚང་མ་འཚེ་བའི་ལས་འགུལ་དྲག་པོ་ཞིག་དང་། ང་ཚོས་བདག་པོ་རྒྱག་མ་ཐུབ་པ་ཡིན་ན། ང་ཚོ་ཕྱི་རྒྱལ་རང་དབང་ལུང་པར་ཡོད་པའི་མི་ཚོ་མུ་མཐུད་དུ་བསྡད་ན། འཚོ་བའི་རིན་ཐང་ག་ཚོད་ཙམ་ཞིག་འདུག་བར་སྐབས་ཤིག་ལ་ང་ཚོའི་ནང་ཁུལ་དུ་ལས་འགུལ་འདི་འཚེ་བ་རེད་དང་མ་རེད་སོགས་གླེང་སློང་མང་པོ་བྱུང་བ་རེད། དངོས་གནས་བློ་ཕམ་དགོས་པ་ཞིག་རེད། ཡིན་ཡང་། དེའི་རེ་སྐུལ། ཡིན་ཡང་། དེ་རིང་བཀུར་འོས་སྤྱི་འཐུས་ཤིག་གིས་གསུངས་པ་ནང་བཞིན་ནང་ཁུལ་གྱི་ཚོགས་འདུའི་ནང་དུ་དེ་འདྲ་ཞིག་བཤད་མ་དགོས་པ་གཏན་འབེབས་བཟོ་བ་དེ་ཚོ་རླབས་ཆེན་མཐོང་གི་ཡོད། དེ་མིན་པ། རྒྱ་ནག་གཞུང་གིས་དེ་འཚེ་བའི་ལས་འགུལ་རེད་ཅེས་བཤད་པ་དང་། ང་རང་ཚོས་ཀྱང་དེ་འཚེ་བའི་ལས་འགུལ་རེད། ང་རང་ཚོས་ཀྱང་དེ་འཚེ་བའི་ལས་འགུལ་རེད་མདོག་རེད་མདོག་མདོག་དེ་བདག་པོ་བརྒྱབ་ནས་ཧ་ལམ་ང་ཚོར་ཉེན་ཁ་ཆེན་པོ་ཞིག་ཡིན་ས་རེད་མདོག་མདོག་རྒྱ་ནག་གི་དམག་མིས་བོད་མི་བེད་སྤྱོད་བཏང་ནས། བོད་མི་ཚོར་མེ་མདའ་བརྒྱབ་ནས་བསད་པའི་སྐབས་སུ། ཧ་ལམ་མེ་མདའ་བརྒྱབ་མཁན་དེ་ཚོ་ང་ཚོ་བོད་ཀྱི་དམག་མི་ཡིན་ས་རེད་མདོག་མདོག་འདི་ཚོ་ང་ཚོ་དེ་འདྲ་སྐོར་ཞིག་ལ་བསྐོར་ནས་འགྲོ་བསྡད་པ་ཡིན་ན་ཧ་ཅང་བློ་ཕམ་རེད། ང་ཚོ་ཡིན་གཅིག་མིན་གཉིས་དོགས་གཟབ་གནང་དགོས་པ་རེད། ད་རིང་འདིར་ངས་ག་རེ་ཞུ་འདོད་བྱུང་སོང་ཞུས་ན། བོད་ནང་གི་བོད་མི་ཚོས་ཞུམ་པ་མེད་པའི་སྙིང་སྟོབས་དང་། རྒྱ་མི་ལ་ཡར་ངོ་རྒོལ་གྱི་ལས་འགུལ་ཚད་མཐོ་ཤོས་སུ་སླེབས་བསྡད་ཡོད་རེད། ང་རང་ཚོ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་པའི་གཞུང་ཞིག་ཡིན་ཟེར་བསྡད་བཞིན་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཟེར་དགོས་ནའང་འདྲ། ང་ཚོ་བོད་མི་མང་གི་མགྲིན་ཚབ་པ་ཡིན་ཟེར་བཤད་སྡོད་ཀྱི་ཡོད་རེད། ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་རེད། བོད་ཀྱི་ལས་འགུལ་གྱི་རླབས་ཆེན་དེ་རྩེར་སོན་བསྡད་པ་དང་། ང་ཚོའི་སེམས་ཤུགས་དེ་མེ་ལྕེ་འབར་བ་ནང་བཞིན་སྐབས་སུ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་དེ་བེད་སྤྱོད་ག་འདྲ་ཞིག་གཏང་དགོས་ཀྱི་འདུག་དེ་ཆུད་ཟོས་སུ་མ་འགྲོ་བ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་དེ་ངེས་པར་དུ་ད་རེས་གྲོས་ཚོགས་འདིས། གྲོས་ཚོགས་འདིར་གྲོས་ཆོད་འཁུར་བའི་སྙིང་པོ་འདྲ་པོ་ཞིག་རེད། སྙིང་པོ་འདྲ་པོ་ཞིག་རེད་དྲན་གྱི་ཡོད། ངས་ཆེན་པོ་ཞིག་ཞུ་ཐུབ་ཀྱི་མེད། ཡིན་ཡང་ངའི་བསམ་ཚུལ་ལ། ད་ང་ཚོས་འགུལ་སྐྱོད་རྒྱབ་དགོས་པའི་དུས་རེད། མི་རིགས་སམ་རྒྱལ་ཁབ་ཞིག་གི་འཐབ་རྩོད་ཀྱི་ལམ་ལ་སོ་སོའི་མི་རིགས་ཀྱི་སེམས་ཤུགས་དེ་རྩེར་སོན་པ་ཞིག་སླེབས་དགོས་པ་དེ་ཆབ་སྲིད་ཀྱི་དབུ་ཁྲིད་སོགས་ལ་དགོས་པའི་ཆ་རྐྱེན་གཙོ་བོ་རེད། ང་ཚོ་ལ་བོད་ནང་གི་བོད་མི་ཚོས་སྙིང་སྟོབས་དང་སེམས་ཤུགས་སོགས་ཡོངས་རྫོགས་རྩེར་སོན་བསྡད་པའི་ཁོར་ཡུག་ཅིག་ཆགས་བསྡད་ཡོད་དུས། དེ་ཉིད་ང་ཚོས་བེད་སྤྱོད་བྱས་ནས་ལས་འགུལ་སོགས་སྤེལ་ཏེ་ བོད་ཀྱི་བདེན་མཐའ་གསལ་བའི་ཐབས་ལམ་ཞིག་འཚོལ་མ་ཐུབ་པ་ཡིན་ན། གོ་སྐབས་དེ་བརླག་པ་ཡིན་ན། ང་ཚོ་ལ་ཡང་བསྐྱར་ལོ་20་དང་30། ལོ་50་ལ་གོ་སྐབས་དེ་རག་གི་རེད་དམ། ལོ་20་རྗེས་ལ་ང་ཚོ་ག་འདྲ་ཞིག་ཆགས་ཀྱི་རེད། ལོ་50་རྗེས་ལ་ང་ཚོའི་མི་རིགས་ག་འདྲ་ཞིག་ཆགས་ཀྱི་རེད། ང་ལ་གནས་ཚུལ་གསུམ་ཙམ་ཞིག་ཞུ་རྒྱུ་ཡོད། དེ་ངའི་བསམ་ཚུལ་ཡིན། ཁ་སང་སྤྱི་འཐུས་ནང་ཁུལ་ཚོགས་འདུ་ལ་ཞུས་པ་ཡིན། ལག་བསྟར་བྱེད་ཐུབ་མི་ཐུབ་དང་། འགྲོ་མི་འགྲོ་ཟེར་བ་དེ་ཁག་ཁག་རེད། ང་རང་ཚོས་དང་པོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡོངས་རྫོགས་ཀྱིས་འཛམ་བུ་གླིང་ཡོངས་རྫོགས་ལ་སྐོར་སྐྱོད་ཆེན་པོ་ཞིག་གི་ཐོག་ལ། དྲང་བདེན་མར་མེ་སྐོར་སྐྱོད་ཟེར་དགོས་ནའང་འདྲ། བོད་ནང་ལ་ཛ་དྲག་གནས་སྟངས་གང་ཆགས་ཡོད་པ། གཞོན་ནུ་ཚོགས་པ་དང་། བོད་རང་དབང་སློབ་ཕྲུག་ཚོགས་པ་སོགས། ཁོང་ཚོས་ལས་འགུལ་ཡག་པོ་སྤེལ་ཐུབ་ཀྱི་འདུག་ལ། རྒྱལ་ཁབ་ཚང་མ་ལ་ལས་འགུལ་སྤེལ་ཐུབ་ཀྱི་འདུག་ལ། ངེས་པར་དུ་སྤེལ་དགོས་འདུག་ཡིན་ཡང་ངས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ལས་འགུལ་དེ་འདྲ་ཞིག་སྤེལ་དགོས་རེད་ཅེས་བོད་མི་མང་སྤྱི་འཐུས་ཤིག་ཡིན་པའི་ཆ་ནས་བཤད་པ་ཡིན་ན་ཏག་ཏག་ཅིག་སྡོད་ཀྱི་ཡོད་མེད་མི་ཤེས་ཏེ། ད་ངེས་པར་དུ་གཅིག་བྱེད་དགོས་ཀྱི་འདུག་གཞུང་གིས་གཅིག་བྱེད་དགོས་ཀྱི། གཞུང་གིས་གཅིག་བྱེད་ཀྱི་མི་འདུག་སྒེར་གྱིས་བྱེད་ཀྱི་མི་འདུག་ཅེས་བཤད་པའི་དུས་ཚོད་རེད་མི་འདུག་ཚང་མ་མཉམ་རུབ་དགོས་ཀྱི་འདུག་སྐོར་སྐྱོད་འགྲོ་དགོས་ཀྱི་འདུག་འཕྲེད་དར་བཟོ་མཁན་གྱིས་འཕྲེད་དར་བཟོས་པ་དང་། སྐད་འབོད་རྒྱག་མཁན་གྱིས་སྐད་འབོད་བརྒྱབ། རྒྱ་སྐད་ཤེས་མཁན་གྱིས་རྒྱ་སྐད་བཤད། བོད་སྐད་ཤེས་མཁན་གྱིས་བོད་སྐད་བཤད། དབྱིན་སྐད་ཤེས་མཁན་གྱིས་དབྱིན་སྐད་བཤད་ནས་འགྲོ་དགོས་ཀྱི་འདུག་གཉིས་པ། ང་ཚོ་བོད་མི་མང་སྤྱི་འཐུས་ཚོ་ཡིན་ན་ཡང་། བོད་མི་མང་གི་སྐུ་ཚབ་རེད། བོད་ནང་དུ་བོད་མི་ཚོས་མེ་མདའ་བསད་བཞིན་ཡོད་རེད། བོད་མི་སྐྱིད་སྡུག་མཉམ་མྱོང་ཡིན་བཤད་བཞིན་ཡོད་རེད། ང་རང་ཚོས་གྲོས་ཚོགས་ཚོགས་ཚར་བའི་རྗེས་ལ་ཐོ་བརྒྱབ་ནས། བོད་ནང་གི་བོད་མི་ཚོ་རྒྱ་མིའི་སྐྱིད་པོ་ཡོད་ཟེར་བཤད་བཞིན་ཡོད་རེད། ང་ཚོ་སྐྱིད་སྡུག་མཉམ་མྱོང་གིས་བོད་ནང་འགྲོ་དགོས་ཀྱི་འདུག་ངས་བཤད་པ་འདི་བདེན་སྲུང་དང་བདེ་འཇགས་ལ་ག་འདྲ་ཞིག་ཆགས་འགྲོ་ཡོད་མེད་མི་ཤེས་ཏེ། ནང་ཁུལ་དུ་བཤད་པ་དེ་ཡར་ག་ཚོད་ཅིག་སླེབས་ཡོད་མེད་མི་ཤེས་པས། ང་ཚོ་གང་ཐུབ་འགྲོ་ཐབས་བྱེད་དགོས་ཀྱི་འདུག་ང་ཚོ་བོད་མི་སྐུ་ཚབ་ཡིན་ཟེར་བཤད་བཞིན་ཡོད་པ་དང་། བོད་མི་ཚང་མ་སྐྱིད་སྡུག་མཉམ་མྱོང་ཡིན་ཟེར་བཤད་བཞིན་ཡོད་རེད། ང་ཚོ་ཚང་མས་སྤྱི་འཐུས་ངོ་བོའི་ཐོག་ནས་འཆར་གཞི་བསྒྲིགས་ནས་བོད་ནང་ལ་ལྟ་རུ་འགྲོ་དགོས་ཀྱི་འདུག་ཚང་མ་བང་བསྒྲིགས་ནས། མཐོང་མཆན་ཞུ་བར་འགྲོ་དགོས་ཀྱི་འདུག་ལ། མཐོང་མཆན་སྤྲད་མི་སྤྲད་གནས་ཚུལ་ཁག་ཁག་རེད། ངས་སྐད་ཆ་འདི་ཚོ། ཐལ་དྲགས། ངས་སྐད་ཆ་འདི་ཚོ་ཐལ་དྲགས་སྲིད་ཀྱང་། ད་ ང་ཚོའི་མང་གཙོ་ཀ་བ་གསུམ་སོགས་རྒྱུན་ལྡན་གྱི་འགྲོ་སྟངས་གཅིག་པོ་མིན་པར་ཛ་དྲག་གི་སྐབས་འདིར་གཅིག་བྱེད་དགོས་ཀྱི་འདུག་གསུམ་པ། འཛིན་སྐྱོང་གི་ངོས་ནས་ད་ལྟའི་བར་དུ་རྒྱ་དམར་གྱིས་བོད་མི་རིགས་རྩ་མེད་བཏང་བའི་རྡུང་རྡེག་དང་མནར་གཅོད་བཏང་བའི་སྲིད་བྱུས་དེ། རྒྱལ་སྤྱིའི་ཁྲིམས་དོན་ལྷན་ཚོགས་ཡིན་ན་ཡང་འདྲ། མཉམ་འབྲེལ་རྒྱལ་ཚོགས་སོགས་ཁྲིམས་ཁང་གང་དུ་གཏུག་དགོས་ནའང་གཏུག་དགོས་ཀྱི་འདུག་ང་ཚོ་ལ་དཔེ་མཚོན་དགོས་ན། 2008ལོ་ནས་བཟུང་རྒྱ་དམར་གྱིས་བསད་པ་དང་རང་ཤི་བརྒྱབ་པ། གར་སོང་ཆ་མེད་དུ་འགྲོ་བ། གྲངས་ཀ་ག་ཚོད་དགོས་ན་ཡོད་རེད། ཁྲིམས་ལུགས་ཆེད་མཁས་པ་དགོས་ན། ཁྲིམས་ལུགས་ཆེད་མཁས་པ་གདན་འདྲེན་ཞུས། དྲིལ་བསྒྲགས་ཐོག་ལ་དགོས་ན། དྲིལ་བསྒྲགས་མཁས་པ་གདན་འདྲེན་ཞུས། སྐབས་རེ་རྒྱལ་སྤྱིའི་ཁྲིམས་ལུགས་ལ་ནུས་པ་ཡོད་མ་རེད་ཟེར་བཞིན་ཡོད་རེད། ཡིན་ཡང་། 59། 61སོགས་སྐབས་དེ་དུས་ང་ཚོ་གང་ལ་གང་འཚམ་ཞིག་གྲོས་ཆོད་བཞག་ཐུབ་ཡོད་རེད། ང་ཚོས་ཀྱང་གང་དུ་གཏུག་ནའང་གཏུག་དགོས་པའི་དུས་ཚོད་དེ་ཤར་འདུག་དེ་ཡིན་དུས་ངས་ཚོར་ཤུགས་ཆེན་པོས་བང་རིམ་མེད་པའི་ཐོག་ནས་མང་པོ་ཞིག་བཤད་པ་ཡིན། ཡིན་ཡང་མདོར་བསྡུས་ཏེ་ཞུས་པ་ཡིན་ན། ང་ཚོ་རྒྱུན་ལྡན་འགྲོ་བ་ལྟར་མིན་པར། གཞུང་འབྲེལ་མ་ཡིན་པའི་ཚོགས་པ་དག་གིས་འདི་ཟེར་བ་རེད། མཛད་གཙོ་རྣམ་པས་འདི་ཟེར་བ་རེད། འཛིན་སྐྱོང་ངོས་ནས་ཡང་གཅིག་ཟེར་བ་རེད་ལྟ་བུ་མ་ཡིན་པར། ང་ཚོ་ཚང་མས། ང་ཚོ་ཚང་མ་སྔོན་མ་དང་བཤད་ཚུལ་ཞིག་ལ། སྔོན་མ་བཤད་ཚུལ་ཞིག་ལ། བྱ་མོ་ཡིན་ན་སྒོ་ང་གཏོང་དགོས། བྱ་ཕོ་ཡིན་ན་སྐད་རྒྱག་དགོས་ཟེར་བའི་ཚིག་ཅིག་ཡོད་པ་བཞིན། ང་ཚོས་ད་ལྟ་དུས་ཚོད་དེ་ལ་སླེབས་ཡོད་རེད། ངས་མཐའ་མཇུག་དེར་ཞུ་རྒྱུ་ལ། ང་ཚོས་ངེས་པར་དུ་གང་བྱ་དགོས་པ་དེའི་སྟེང་ལ་བསམ་བློ་གཏོང་དགོས་ཀྱི་འདུག་ཟེར་བ་དེ་ཡིན། སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཡིག་ཆ་ཨང་དྲུག་པ་དེའི་ཐོག་ལ། ང་རང་རྣམ་དཔྱོད་དང་རྩལ་བཏོན་ནས་གང་ཡང་ཞུ་རྒྱུ་མེད་དེ། ལྷག་བསམ་བཟང་པོ་ཀུན་ནས་བསླངས་ཏེ་ཚིག་གཅིག་གཉིས་ཤིག་ཞུ་འདོད་བྱུང་། རྩ་བའི་གྲོས་ཆོད་འདིའི་ཐོག་ལ་དོན་ཚན་རིམ་པ་བཞིན་ཞེ་དྲག་མང་པོ་འདུག་ལ། རྒྱབ་སྐྱོར་བྱེད་འོས་པ་ཞིག་རེད་འདུག་འོན་ཀྱང་ང་ཚོས་རྒྱབ་སྐྱོར་གཅིག་པོ་བྱས་པ་ཙམ་གྱིས་འགྲིག་གི་མི་འདུག་གྲོས་ཆོད་བཞག་ནས་གྲོས་ཆོད་འདི་ལག་ལེན་ག་འདྲ་ཞིག་བསྟར་དགོས་པའི་སྐོར་གླེང་དགོས་རྒྱུ་ནི་གལ་ཆེན་པོ་ཞིག་རེད་མ་གཏོགས། མང་པོ་ཞིག་སོང་ནས་ལས་ཀ་མ་བྱས་པར་བསྡད་ན་ཕན་ཐོགས་གང་ཡང་མེད། ད་ལྟའི་བར་དུ་ལོ་50གྲངས་ཙམ་གྱི་རིང་འདི་འདྲ་ཞིག་བྱས་ནས་ཕྱིན་པ་རེད། ང་ཚོ་རྒྱ་མི་དང་མཉམ་དུ་ཞི་བའི་གྲོས་མཐུན་བྱས་ཏེ། གཉིས་སྨན་གྱི་སྲིད་བྱུས་ཤིག་འཛིན་ནས་ད་ལྟའི་བར་དུ་འབད་བརྩོན་བྱས་པ་རེད། ཁ་ཤས་ཤིག་གིས་བྱས་མ་སོང་ཟེར་མཁན་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་། བྱེས་འབྱོར་བོད་མི་ཡོངས་རྫོགས་ཀྱིས་ད་ལྟའི་བར་དུ་ལམ་སྟོན་ཇི་གནང་འོག་ལས་དོན་དེའི་ཐོག་ལ་ཤར་བསྐྱོད་བྱས་ནས་དཀའ་ལས་དང་ཨུ་ཚུགས་བརྒྱབ་ནས། དཀའ་ལས་དང་ཨུ་ཚུགས་བརྒྱབ་ཀྱང་། འདི་ཡི་ནུས་པ་མ་ཐོན་པ་རེད། ནུས་པ་ཐོན་པའི་ཚབ་ཏུ་གནས་སྟངས་སྡུག་ཏུ་ཕྱིན་པ་རེད། གོང་དུ་གླེང་བརྗོད་ནང་འཁོད་པ་བཞིན། འདི་ལ་ མི་བསད་པ་དང་ཁྱི་བསད་པ་གཉིས་ཁྱད་པར་གང་ཡང་མེད་པར་ཆགས་ཚར་བ་རེད། སྔོན་མ་འཛམ་གླིང་གི་ལོ་རྒྱུས་ནང་ཡོད་རེད། མི་རེ་རེ་བསད་པར་མདེའུ་རེ་འཕྲོ་བརླག་འགྲོ་གི་འདུག་ཅེས། དེ་ལས་མེ་ལ་རྒྱག་རྒྱུ་དང་ཆུ་ལ་གཡུག་རྒྱུ། སྡེབ་གསོད་གཏང་རྒྱུ་ཞེས་དེ་འདྲའི་གནས་ཚུལ་བྱུང་བ་རེད། འདི་འདྲ་པོ་ཞིག་རང་ཡུལ་བོད་ནང་ལ་དངོས་སུ་ཡོང་གི་ཡོད་རེད། འཛམ་བུ་གླིང་གི་སྟེང་ནས་བསྡད་ཡོད་རེད་ལ། ལྷག་དོན་ཉམ་ཐག་མི་རིགས་དང་གྲངས་ཉུང་མི་རིགས་དེ་དག་སྐྱབས་མཁན་ཆེད་དུ་བཙུགས་པའི་སྒྲིག་འཛུགས་དེ་ཚོ་གཉིད་ཁུག་ནས་སྡོད་ཡོད་རེད། ང་ཚོ་སྐྱབས་མཁན་ཡོད་མ་རེད། ད་ལྟ་ནི། ད་ལྟ་ནིའུ་ཡོག་ཏུ་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་བོད་མི་གསུམ་གྱིས་ལོ་གསར་ཚེས་པ་1་ནས་བཟུང་སྟེ་ཟས་བཅད་ངོ་རྒོལ་བྱས་ནས་ད་རེས་བར་ཉིན་གྲངས་20་འགྲོ་གི་འདུག་ད་དུང་རྒྱལ་སྤྱིའི་ངོས་ནས་ཡ་ལན་གཅིག་ཀྱང་མེད་པ་རེད། དེ་ཙམ་དུ་མ་ཡིན་པར། ཟས་བཅད་ངོ་རྒོལ་བྱེད་མཁན་ཞོར་དུ། རྒྱ་ནག་དམངས་གཙོ་ཚོགས་པས་ཕྱི་རྒྱལ་ལ་སྡོད་མཁན་མང་པོ་སླེབས་ནས་རྒྱབ་སྐྱོར་བྱས་ཏེ། རྒྱལ་སྤྱིའི་མདུན་དུ་སྐད་མཉམ་དུ་རྒྱག་གི་ཡོད་རེད། ཡིན་ན་ཡང་ནུས་པ་ཐོན་གྱི་མེད། རྒྱལ་སྤྱི་གཉིད་ཁུག་ནས་བསྡད་ཡོད་རེད། ཡིན་ཡང་ང་ཚོས་ག་རེ་བྱས་ནས་གཉིད་ཁུག་བསྡད་པའི་རྒྱུ་རྐྱེན་དེ་རྩད་གཅོད་བྱེད་དགོས་ཀྱི་འདུག་དེ་ཡིན་དུས་ང་ཚོ་འདིར་གྲོས་ཆོད་བཞག་པ་བཞིན་ལས་ཀ་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག 59་ལོར་ང་ཚོ་ཟ་རྒྱུ་འཐུང་རྒྱུ་མ་རག་པ་དང་། བོད་མི་ནང་འཁྲུག་ཤོར་ནས་ཤོག་ཁག་གཉིས་སུ་གྱེས་ནས་འདིར་བཙན་བྱོལ་ལ་སླེབས་པ་ཞིག་མིན་པར། བོད་རྒྱ་ཆེའི་མི་མང་གི་སྐུ་ཚབ་ཅིག་ཡིན་པ་དང་། འཛམ་གླིང་མི་མང་མདུན་དུ་བདེ་སྡུག་ཞུ་མཁན་ཞིག་ཏུ་འགྱུར་ཡོད་སྟབས། ད་ལྟའི་བར་དུ་ལོ་ངོ་53་རིང་ང་རང་ཚོས་འགན་ཡོད་པ་བཞིན་ཧུར་ཐག་བྱས་ཡོད་ཀྱང་། ལས་དོན་ད་དུང་འགྲུབ་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ལས་དོན་དེ་འགྲུབ་པར་ཐབས་ཤེས་ག་རེ་བྱས་ན་དགའ་བ་འདུག་གོང་ས་མཆོག་གིས་བདེན་པ་ཟེར་བ་དེ་དྲག་པོའི་སྟོབས་ཤུགས་འོག་ནས་འཛོམས་ཐུབ་ཀྱི་མ་རེད། གོང་ས་མཆོག་གིས་བདེན་པ་ཟེར་བ་འདི་དྲག་པོའི་སྟོབས་ཤུགས་འོག་ནས་འཇོམས་ཐུབ་ཀྱི་མ་རེད། བདེན་མཐའ་སེལ་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་ལ། འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ཡོད་རེད། ལོ་རྒྱུས་ནང་ལ་བདེན་པ་འབུར་འཇོམས་བཏང་ནས། དྲག་པོའི་སྟོབས་ཤུགས་ཀྱིས་ལེན་ཐུབ་པ་ཞིག་ལོ་རྒྱུས་ད་ལྟར་ཡོད་མ་རེད། རིམ་པ་བཞིན་དྲག་པོའི་འོག་ནས་ཐར་བསྡད་པ་ཡང་འཛམ་གླིང་ལོ་རྒྱུས་ནང་ལ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་བདེན་པའི་མཐའ་དེ་ཏན་ཏན་སེལ་ཐུབ་ཀྱི་རེད། ང་ཚོ་ནུས་པ་མ་ཐོན་པ་དེ་ལས་འགུལ་སྤེལ་སྟངས་འགྲིག་གི་མེད་པ་རེད། དེ་ཡིན་དུས་ནུས་པ་ཐོན་པར་ཐབས་ལམ་དང་ཐབས་ཤེས་ག་རེ་འདུག་འཚོལ་དགོས་པ་ལས། ཐབས་ཤེས་གཅིག་གཉིས་ཀྱི་སྒང་མ་ནས་གཞན་དུ་དྲངས་ནས་ལོ་ངོ་མང་པོ་ཕྱིན་པ་རེད། ཡིན་ཡང་གྲུབ་འབྲས་དམིགས་བསལ་གང་ཡང་ཐོན་ཡོད་མ་རེད། གྲུབ་འབྲས་དམིགས་བསལ་གང་ཡང་ཐོན་མེད་པ་རེད། དགོངས་དག་ཡིན་ཡང་གྲུབ་འབྲས་དམིགས་བསལ་གང་ཡང་ཐོན་མེད་པ་དེ་དེང་སང་རྒྱ་མིས་ཕར་ཕྱོགས་སུ་ བཙན་གནོན་གཏོང་བཞིན་པ་དེ་རེད། བོད་མི་ལ་ཐུབ་ཚོད་གཏོང་བཞིན་པའི་དུས་ཚོད་ཅིག་ལ་སླེབས་ཡོད། ང་ཚོ་འདིར་གྲོས་གཞིར་བཞག་པ་བཞིན་འཆར་གཞི་དང་ལྡན་པའི་ཐོག་ནས་མི་མང་ལ་ལམ་སྟོན་བྱེད་དགོས་ཀྱི་འདུག་བོད་མི་མང་ཟེར་བ་དེ་ངེས་པར་དུ་ལམ་སྟོན་དགོས་ངེས་ཀྱི་མི་རིགས་ཤིག་རེད་ལ། ལམ་སྟོན་བྱས་པ་ཡིན་ན་ལས་ཀ་སྒྲུབ་མཁན་གྱི་མི་མང་ཞིག་ཆགས་ཡོད། ལམ་སྟོན་མ་བྱས་ན་ལེ་ལོ་བྱས་ནས་སྡོད་མཁན་གྱི་མི་མང་ཞིག་རེད། དེ་ཡིན་དུས་ང་ཚོས་མི་མང་ལ་ལས་འགུལ་སྤེལ་ན་འདི་འདྲ་ཞིག་སྤེལ་དགོས་ཀྱི་འདུག་ཅེས་འཆར་གཞི་དང་ལྡན་པའི་ལམ་སྟོན་བཟང་པོ་སྟོན་དགོས་ཀྱི་འདུག་འདིར་འཁོད་པའི་མང་པོ་ཞིག་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པ་ཤ་སྟག་ཆགས་བཞག་གནོན་ཤུགས་སྤྲོད་མཁན་ནི་ང་ཚོ་བོད་མི་མང་གིས་ལས་འགུལ་སྤེལ་ནས་སྤྲད་དགོས་སྟབས། འདིར་རྒྱ་གར་ནང་སྡོད་མཁན་བོད་མི་ཚོས་ཕྱི་རྒྱལ་ཁག་ལ་སྐད་རྒྱག་ཏུ་འགྲོ་དགོས་ཀྱི་ཡོད་ན། སྤྱི་སྒེར་གཉིས་ཀྱི་འགྲོ་སོང་གིས་འདང་ངེས་མེད། ཡིན་ཡང་དེང་སང་ཕྱི་རྒྱལ་ཁག་ལ་བོད་མི་ཁྲི་ཚོ་མང་པོ་ཞིག་སླེབས་བསྡད་ཡོད་རེད། ཁ་ཤས་ཡུལ་སོ་སོའི་མི་སེར་ཆགས་ཡོད་རེད། སྲིད་ཕྱོགས་ལ་ནུས་པ་བཏོན་ཐུབ་པའི་གནས་སྟངས་ལ་སླེབས་བསྡད་ཡོད་རེད། དེ་ཚོ་ལས་འགུལ་དེ་ཙམ་སྤེལ་དགོས་པ་གལ་ཆེན་པོ་རེད་བསམ་ཡོད། ཉེ་ཆར་ང་ཚོ་ཕྱི་ལོགས་ཏུ་བསྡད་རྒྱུན་རིང་ལས་འགུལ་སྤེལ་སར་ཟླ་བ་གཉིས་གསུམ་རིང་ལས་འགུལ་ལ་བཅར་ཏེ་ཉམས་མྱོང་ཡང་ཕྲན་བུ་བསགས་བྱུང་། ཡིན་ན་ཡང་འདོད་པ་ཁེངས་པའི་ནུས་པ་དེ་ཙམ་ཞིག་དེ་ཙམ། ཡིན་ན་ཡང་འདོད་པ་ཁེངས་པའི་ནུས་པ་དེ་ཙམ་ཐོན་གྱི་མི་འདུག་ཐག་ཉེ་ཡོད་པའི་མི་དེ་ཚོས་ནུས་པ་འདོན་ཐུབ་པའི་འཆར་གཞི་བཟོ་དགོས་ཀྱི་འདུག་ཁ་སང་ལོ་གསར་ཚེས་པ་1་ཉིན་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཀྱིས་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་སྟེ། ཉིན་བརྒྱ་དུས་གཅིག་གི་ལས་འགུལ་སྤེལ་ཏེ་ནུས་པ་མི་འདྲ་བ་ཞིག་སྟོན་དགོས་པར་འབོད་སྐུལ་ཤུགས་ཆེན་གནང་སོང་། ལས་འགུལ་དེས་ནུས་པ་ཆེན་པོ་ཐོན་སོང་། དཔེར་ན། ཉིན་དེར་ནེའུ་ཡོག་ལ་ཕལ་ཆེར་མི་2000ཙམ་འཛོམས་འདུག་དེ་གཞུང་འབྲེལ་གྱི་སྒོ་ནས་མར་བཀའ་གནང་བ་ཡིན་པས། དེར་བརྟེན་མི་མང་གིས་གཞུང་གི་བཀའ་ལ་བརྩི་བཞིན་ཡོད་པའི་དངོས་རྟགས་ཤིག་རེད། དེས་མ་ཟད། ངས་ད་རེས་ཤོད་དགོས་པ་ཞིག་ལ། ཕྱི་རྒྱལ་དོན་གཅོད་ཁག་11ཡོད་རེད། དེ་དག་གི་འགྲོ་སོང་ང་ཚོའི་དངུལ་རྩིས་ཀྱི་50%ཙམ་ཕལ་ཆེར་དེའི་སྒང་ལ་འགྲོ་གི་ཡོད་རེད། འགྲོ་གི་ཡོད་ན་ད་ལྟའི་བར་དུ་ལས་ཀ་ག་རེ་བྱས་ཡོད་རེད། འགྲོ་སོང་དེ་བཏང་ནས་གྲུབ་འབྲས་ཤིག་ཐོན་གྱི་ཡོད་དམ་མེད། དེ་ལ་ང་ཚོས་ཞིབ་འཇུག་བྱེད་དགོས་པ་གལ་ཆེན་པོ་ཞེ་དྲག་རེད། ནུས་པ་མ་ཐོན་ན་ནུས་པ་ཐོན་པ་ག་རེ་བྱ་དགོས་སམ། དཔེར་ན། ཁ་སང་ལོ་གསར་ཚེས་པ་1་ཉིན་མི་མང་འདི་ཙམ་འཛོམས་པ་རེད་དེ། དེའི་ནང་ལ་གཞུང་གི་ལས་བྱེད་པ་སུ་ཞིག་ཀྱང་སླེབས་མི་འདུག་ང་ལས་འགུལ་དེའི་མགོ་ནས་མཇུག་མ་སྒྲིལ་གྱི་བར་དུ་བསྡད་པ་ཡིན་ཏེ། སུ་ཡང་ཕེབས་མི་འདུག་བོད་མི་མང་བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ལས་ལྷག་ཅིག་སུ་ཡོད་རེད། ཁོང་རྣམ་པ་གཉིས་ཀྱི་ངོས་ནས་ཡོངས་ཁྱབ་གསལ་བསྒྲགས་གནང་ནས་བཀའ་གནང་པ་རེད། ལས་བྱེད་པ་དེ་ཚོ་དེ་བས་ཀྱང་བཀའ་དང་དུ་བླངས་ནས་སྣེ་ཁྲིད་དེ་ཡོང་དགོས་པ་རེད། ཡོང་དགོས་པ་རེད་ཀྱང་ཕེབས་ཀྱི་མི་འདུག་དེ་ནང་བཞིན་དོན་གཅོད་ཁང་གཞན་པ་དེ་ཚོ་ཕལ་ཆེར་དེ་འདྲ་མིན་ནམ་སྙམ། ཉེ་སྔོན་དུས་བབ་ཚགས་པར་ནང་སྔོན་མ་ཕྱི་རྒྱལ་དོན་གཅོད་གནང་མྱོང་མཁན་ཞིག་ལ་དྲི་བ་ཕུལ་བའི་ནང་དེས་ཀྱང་དེ་འདྲ་པོ་ཞིག་གསུངས་འདུག་ཕྱི་རྒྱལ་དོན་གཅོད་དེ་ཚོ། ཕྱི་རྒྱལ་དོན་གཅོད་ཁང་དེ་ཚོ་ཕལ་ཆེར་ཕེབས་ཀྱི་ཡོད་ས་མ་རེད། ཕྱི་རྒྱལ་དོན་གཅོད་ཟེར་དུས་མིང་ཚིག་རང་གི་ཆ་ནས་ཀྱང་བོད་ཀྱི་དོན་དག་སྒྲུབ་པའི་ལས་ཁུངས་ཤིག་ཡིན་པའི་རྒྱུ་མཚན་གྱིས་མིང་དོན་མཚུངས་པའི་ལས་ཀ་ཞིག་སྒྲུབ་དགོས་པ་རེད། དེ་སྒྲུབ་ མི་ནུས་ན་སྒོ་བརྒྱབ་ན་འགྲིག་འདུག་འགྲོ་སོང་ཆེ་བ་རེད་མ་གཏོགས་ཕན་ཐོགས་གང་ཡང་མི་འདུག་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ལ་ལྟ་དུས་ཕྱི་རྒྱལ་བོད་རིགས་གཞོན་སྐྱེས། ཕྱི་རྒྱལ་བོད་རིགས་སྐྱིད་སྡུག་ཚོགས་པ་ཟེར་བ་འདྲ་པོ་དང་། གཞོན་ནུ་ལྷན་ཚོགས་སོགས་ཀྱི་འགོ་ཁྲིད་དེ་ལས་འགུལ་སྤེལ་བ་རེད་ཟེར་བ་མ་གཏོགས། ས་གནས་དེའི་འགོ་འཛིན་དེས་སྣེ་ཁྲིད་དེ་ལམ་སྟོན་བྱས་ནས་ལས་འགུལ་སྤེལ་བ་རེད་ཟེར་བ་ཞིག་ད་ལྟའི་བར་དུ་གོ་རྒྱུ་ཚོར་རྒྱུ་ཅི་ཡང་མི་འདུག་དེ་ཐབས་སྐྱོ་པོ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་། འཛིན་སྐྱོང་ནས་དུས་ཚོད་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་མེད་ལ་བསྐྱར་ཞིབ་དང་ལམ་སྟོན་གསལ་པོ་ཞིག་གནང་དགོས་ཀྱི་འདུག་ཅེས་ཞུ་རྒྱུ་ཡིན། ཕྱི་ལོ་2012ཟླ་གསུམ་པའི་ཚེས་14ཉིན་གྱི་ཐུན་གསུམ་པ། ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ལས་རིམ་མུ་མཐུད་ནས་འགྲོ་རྒྱུ་ཡིན། གོང་དུ་ཞུས་པ་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་བགྲོ་གླེང་བྱེད་བཞིན་པའི་སྐབས་སུ་ཨ་མདོ་རེབ་གོང་ཁུལ་ནས་གནས་ཚུལ་ཞིག་ཐོན་འདུག་ཅེས་ཞུས་པ་ཡིན། ད་ནངས་ཞོགས་པ་ཆུ་ཚོད་9པ་ཡས་མས་ཤིག་ལ། རེབ་གོང་དགོན་ཆེན་ནས་སྒྲོལ་མ་ཐང་གི་མདུན་དུ། རང་ལུས་ཞུགས་འབུལ་བྱས་པའི་གནས་ཚུལ་བྱུང་འདུག་ཁོང་དགུང་ལོ་34ཡིན་པ་དང་། འཛིན་གྲྭ་འདུལ་བ་གཉིས་པ་ཡིན་པའི་བོད་མདོ་སྨད་རྨ་ལྷོ་ཁུལ་རེབ་གོང་རྫོང་རི་བོ་དགོན་པའི་གྲྭ་འཇམ་དབྱངས་དཔལ་ལྡན་ལགས། ད་ལྟའི་ཆ་ལ་ཁོང་འདས་གྲོངས་སུ་ཕྱིན་ཡོད་མེད་ལ་གནས་ཚུལ་གསལ་པོ་གང་ཡང་མི་འདུག་གོ་ཐོས་ལྟར་ན། ད་ནངས་ཞོགས་པའི་གནས་ཚུལ་དེ་བྱུང་བའི་རྗེས་ལ། ཡུལ་མི་ཚོས་སྨན་ཁང་ལ་ཕར་ཁྲིད། ཡང་བསྐྱར་འཕྲལ་དུ་སྨན་ཁང་ནས་ཚུར་ཁྲིད་ཡོང་བའི་གནས་ཚུལ་ཙམ་ལས། ད་ལྟའི་གནས་སྟངས་གང་ཆགས་ཡོད་མེད་གསལ་པོ་ཤེས་ཐུབ་ཀྱི་མི་འདུག་ཁོང་གིས་རང་ལུས་ཞུགས་འབུལ་བྱས་པ་དང་ང་ཚོའི་བགྲོ་གླེང་འདི་གཉིས་འབྲེལ་བ་ཆགས་ཡོད་པས། གནས་ཚུལ་འདི་གྲོས་ཚོགས་ལ་སྙན་སེང་ཞུས་ན་བསམ་སོང་། སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་ལགས་ནས་མུ་མཐུད་ནས་གསུང་རོགས་གནང་། སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ངས་ཞུ་རྒྱུ་དེ་གོང་དུ་བཤད་པ་ནང་བཞིན། ད་ལྟའི་ཆ་ལ་ང་ཚོས་ལས་འགུལ་ཤུགས་ཆེན་པོ་སྤེལ་དགོས་ཀྱི་འདུག་ཅེས་བཤད་པ་དེ་རེད། དང་པོ། ང་ཚོས་ལས་འགུལ་རྒྱ་ཆེན་པོ་ཞིག་དང་པོ་ང་ཚོས་ལས་འགུལ་རྒྱ་ཆེན་པོ་ཞིག་དང་གཏིང་ཟབ་པོ་ཞིག་གང་ལྟར་འཆར་གཞི་ལྡན་པའི་ཐོག་ནས་སྤེལ་དགོས་ཀྱི་འདུག་ཇི་སྲིད་རྒྱ་ནག་དམར་པོའི་ངོ་ཚ་མེད་པའི་ལས་ཀ་འདི་ཚོ་མཚམས་མ་བཞག་བར་དུ། ང་ཚོས་ལས་འགུལ་མུ་མཐུད་དེ་སྤེལ་དགོས། འོན་ཀྱང་། ཁོང་ཚོའི་ཁ་གཏད་གཅོག་ཐུབ་པ་དཀའ་ལས་ཁག་པོ་འདུག་བསམ་གྱི་ཡོད། དེའི་སྟབས་ཀྱིས། རྒྱ་ནག་འདི་དམངས་གཙོའི་རྒྱལ་ཁབ་ཅིག་ལ་མ་གྱུར་བར་དུ། ང་ཚོ་རྩ་དོན་འདི་བསྒྲུབ་རྒྱུར་དཀའ་ལས་ཁག་པོ་འདུག་དམིགས་ཡུལ་དེ་འགྲུབ་པ་ལ་འཛམ་བུ་གླིང་ནང་ང་ཚོ་ཙམ་མིན་པར་ཁ་གཏད་གཅོག་མཁན་མང་པོ་ཡོད་པ་རེད། འདི་ཚོའི་གྲས། འདི་ཚོའི་གྲས་ཚོགས་ཁག་ཁ་ཤས་བཞུགས་སྒར་དུའང་བཅར་ཡོད་པ་རེད། དེ་ཡིན་དུས། ང་ཚོས་ངེས་པར་དུ་ལག་སྦྲེལ་བྱ་དགོས་ཀྱི་འདུག་ལས་འགུལ་ཞི་བའི་སྒོ་ནས་ཡིན་ན་ཡང་། དམིགས་ཡུལ་རྒྱ་ནག་དམར་གཞུང་མགོ་རྟིང་སློག་ཐུབ་པའི་དམིགས་ཡུལ་སྒྲུབ་དགོས་ཀྱི་འདུག་དེ་ངའི་བསམ་ཚུལ་ཡིན་པ། མཛད་གཙོ་རྣམ་པ་ཚོས་དེའི་སྟེང་ལ་དགོངས་པ་བཞེས་ཅི་ཐུབ་ཀྱང་གནང་ནས་ཕྱག་ལས་གནང་དགོས་ཀྱི་འདུག་བསམ་སོང་། གཉིས་པ། ང་ཚོ་ད་ལྟའི་གནས་སྟངས་འདི་འདྲའི་འོག་ནས་གོང་དུ་ཤག་རོགས་སྤྱི་འཐུས་ཁ་ཤས་ཤིག་གིས་གསུངས་སོང་། དེ་ནང་བཞིན། ང་ཚོ་བོད་དུ་སྐུ་སྲོག་མེ་སྲེག་བཏང་བ་འཚེ་བ་ཡིན་མིན་གྱི་རྩོད་པ་བརྒྱབ་སྟེ་དུས་ཚོད་སྐྱེལ་རྒྱུའི་དུས་ཚོད་མ་རེད། གཞན་ཕན་གྱི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་སྐུ་སྲོག་བློས་བཏང་ཡོད་པ་རེད། ང་ཚོའི་དཔའ་བོ་དེ་ཚོ་ཡིན་ན་ཡང་རྒྱལ་ཁབ་དང་མི་རིགས་སངས་རྒྱས་ཀྱི་བསྟན་པའི་ཆེད་དུ་སྲོག་བློས་བཏང་བ་རེད། དེ་ཧ་ཅང་རླབས་ཆེན་རེད། དེ་འཚེ་བ་མ་རེད། དེ་བྱང་ཆུབ་སེམས་དཔའི་ལས་ཀ་རེད། དེ་འཚེ་བ་ངོས་འཛིན་བྱས་ན། ད་འཚེ་བ་མ་ཡིན་མཁན་གཅིག་ཀྱང་